བཀྲས་མཐོང་ཚང་གི་སྲས་མོ་དེ་གིས་ཨ་ནི་ང་ལ་ཡང་དཔེ་དགའ་པོ་ཞེ་དྲག་བྱས་བསྡད་འདུག་བཀྲས་མཐོང་ཚང་གི། ཡིན་ན་ལ་དགེ་འདུན་ཆོས་འཕེལ་གྱིས་ཆང་ས་རྒྱག་རྒྱུ་མ་བྱུང་ཟེར། བཀྲས་མཐོང་ཚང་གི་བུ་མོ་དེ་གིས་ག་རེ་ལབ་ཀྱི་འདུག་ཟེར་ན། ང་དགེ་འདུན་ཆོས་འཕེལ་མཉམ་དུ་ཆང་ས་རྒྱག་ཐུབ་པ་ཡིན་ན་ཆང་ས་རྒྱག་གི་ཡིན། དེ་མིན་ན་ང་ཇོ་མོ་བྱས་རྗེས་དགོན་པའི་ནང་ལོག་འགྲོ་ཡིན་ཟེར་དེ་འདྲ་བཤད་པ་རེད། དགེ་འདུན་ཆོས་འཕེལ་ཁོང་ལ་དེ་ལ་ཁ་ཡ་བྱེད་མྱོང་མེད་ད། བཀྲས་མཐོང་ཚང་ཟེར་ཡ་དེ་ད་དཔེ་ཁྱིམ་ཚང་ཆེན་པོ་རེད་འདུག་བ། ལྷན་རྒྱས་རྣམ་པ་ཚོ། དེང་སང་ཡང་ཡོད་འདུག་ག་དེ་རེད་བ། དེ་འདྲ་རེད་ཤག་དགེ་འདུན་ཆོས་འཕེལ་དེ་བྱས། གལ་སྲིད་ཁྱེད་རང་ཚོ་ལ་ཡ་བུ་མོ་མཛེས་མ་དང་ཁྱིམ་ཚང་ཆེན་པོའི་བུ་མོ་དེ་འདྲས་ཀྱི་རེ་བ་བརྒྱབ་པ་ཡིན་ན། 100%་ཁྱེད་རང་ཚོས་སྔོན་མ་ནས་དང་ལེན་བཟོ་ཚར་ཡོད་ཀྱི་རེད། ངས་དང་ལེན་བྱས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ལྷན་རྒྱས་རྣམ་པ་ཚོ། དགེ་འདུན་ཆོས་འཕེལ་ཡང་གནད་འགག་གསུངས་ཡོང་གི་འདུག་ད། ང་དགེ་འདུན་ཆོས་འཕེལ་ཟེར་བསྡད་ཡ་འདི་མི་གི་རང་དབང་རྩོད་ལེན་བྱེད་མཁན་ཅིག་རེད་ད། ང་ལ་རང་དབང་དགོས་པ་རེད། ང་ལ་རང་དབང་ཆ་ཚང་བ་ཅིག་དགོས་པ་རེད། དེ་འདྲ་ཡིན་ཙང་ངས་བུ་མོ་དེ་ཚོ་དང་ལེན་བཟོས་ཡོད་མ་རེད། ད་འདི་རེད་ཤག་ལྷན་རྒྱས་རྣམ་པ་ཚོ། དགེ་འདུན་ཆོས་འཕེལ་གྱིས་ང་ཚོའི་རྣམ་ཐར་འདུག་སེ་བཤད་ཡོང་དུས། དགེ་འདུན་ཆོས་འཕེལ་གྱིས་ཡ་གཞིས་ཀ་རྩེ་ལ་ཡ་ཕེབས་དུས། བཀྲ་ཤིས་ལྷུན་པོ་དགོན་པ་དེ་ཡ་མར་ཅིག་ཕེབས་དུས་སྐབས་ལ་ཡ། ཨ་ནི་ཁམས་པའི་བུ་མོ་གཅིག་འདུག་སོང་ཨ། དེ་ནས་རྗེས་སུ་ཡ་རྒྱ་གར་ལ་ཕེབས་དུས་ཡ་རྒྱ་གར་གྱི་བུ་མོ་གཅིག་ཐུག་སོང་ཨ། དེ་ནས་ཡང་ཕྱིས་སུ་ཡང་ཆབ་མདོ་ནས་ཚེ་བརྟན་གཡུ་སྒྲོན་ལ་ཐུག་པ་རེད་བ། ད་ཡིན་ནའི་ལས་ཁོང་གིས་ཆང་ས་བརྒྱབ་ཀྱི་ཕར་ཁྱིམ་ཚང་བཟུང་གི་མི་ནང་བཞིན་བྱེད་ཀྱི་མི་འདུག་བ། ག་རེ་ཟེར་ན་ཁོང་གིས་ང་རང་དབང་ཡོད་དགོས་རེད་ཟེར། ང་རང་དབང་ཆེད་ཀྱི་འགྲོ་གི་ཡིན། འོ་ཡ་འདུག་སེ་རེད་ཤག་ད། དེ་ནས་ཁོང་ག་རེ་ཟེར་ན། ཁོང་ཚོ་ག་རེ་ཟེར་ན་སྐུ་དྲག་གི་སྲས་མོ་རེད་བ་ཟེར། ད་ལྟ་ཁོང་ལ་དགའ་པོ་བྱེད་བསྡད་མཁན་མང་པོ་ཅིག་དཔེར་ན་བཀྲས་མཐོང་ཚང་གི་སྲས་མོ་ཡིན་ན་སྐུ་དྲག་གི་བུ་མོ་རེད། ངའི་ལྟ་བ་དང་སྤྱོད་པ་ལ་མཐུན་གྱི་ཡོད་མ་རེད། དཔེར་ཆ་བཞག་པ་ཡིན་ན་བཀྲས་མཐོང་གི་བུ་མོ་དེ་ངེད་གཉིས་ཆང་ས་བརྒྱབ་པ་ཡིན་ན། མོ་སྙིང་རྗེ་པོ་ཡོད་རེད། ང་ལ་ཡང་དགའ་པོ་བྱེད་ཀྱི་རེད། ཡིན་ནའང་མོ་སྐུ་དྲག་གི་བུ་མོ་རེད་བསྡད་ཡོད་རེད། བྱས་ཙང་གོམས་གཤིས་ང་གཉིས་དང་མཐུན་པ་ཡོད་མ་རེད། ཨ་ནི་མོའི་ལས་ཀ་བྱེད་སྟངས་འགྲོ་སྟངས་བསྡད་སྟངས་མང་པོ་ཅིག་སྐུ་དྲག་གི་ཁྱིམ་ཚང་གི་བྱེད་སྟངས་འདྲ་བ་ཅིག་བྱས་ཡོང་གི། ལྷ་ས་ལ་སྐུ་དྲག་གི་རིག་གནས་ཟེར་ཏེ་སྐུ་དྲག་གི་འགྲོ་སྟངས་དེ་འདྲ་མང་པོ་འདུག་ག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་གཉིས་དཔེ་ཆང་ས་རེ་རྒྱག་ཁ་བྱས་དེ་འདྲ་བྱས་པ་ཡིན་ནའི་ལས། ཨ་ནི་མོ་རང་གིས་ང་ལ་ཅིག་སྐྱིད་པོ་འདྲ་བྱེད་ཀྱི་རེད། ཡིན་ནའི་ལས། ག་རེ་བཤད་ཡོང་གི་རེད་ཟེར་ན། དགེ་འདུན་ཆོས་འཕེལ་ལགས། ཁྱེད་རང་གིས་ཕྱུ་པ་གོན་སྟངས་འགྲིག་མི་འདུག་ད་ཟེར་ཡོང་གི་རེད། ཡང་ཁོང་ལ་དགེ་འདུན་ཆོས་འཕེལ་ཁོང་ལ་ཕྱུ་པ་གོན་སྟངས་གསར་པ་སློབ་ཡ་རེད། ག་རེ་ཟེར་ན་མོ་སྐུ་དྲག་གི་ཁྱིམ་ཚང་ཡིན་ཙང་སྐུ་དྲག་གི་གོན་པ་གོན་སྟངས་ཁ་ལག་ཟ་སྟངས་ཞེ་པོ་ཅིག་སྒྲིག་གཞི་འདྲ་བ་དང་ཞེ་དྲག་ཡོད་རེད་བ། འོ་དེ་འདྲས་ལབ་རྒྱུ་རེད། ཡང་དགེ་འདུན་ཆོས་འཕེལ་ཁྱེད་རང་འགྲོ་སྟངས་ཐུགས་སུ་མ་ཆེ་ཨ། མི་ངོ་ཚ་ཡོང་རེད། མི་འཕྱ་ལད་རྒྱབ་ཡོང་གི་རེད་ཟེར་གྱི། ད་དེ་འདྲས་གནོན་ཤུགས་མང་པོ་སྤྲད་ཡོང་གི་རེད། ད་དེ་ནས་ངས་གོན་པ་གོན་སྟངས་འདི་འདྲས་བྱེད་དགོས་རེད། དེ་འདྲས་བྱེད་དགོས་མ་རེད་ཟེར་གི་རེད། ངས་ཁ་ལག་ཟ་སྟངས་ཐུགས་བྱེད་དགོས་རེད། དེ་འདྲས་མ་རེད་ཟེར་གི་རེད། ཨ་ནི་ངས་སྐད་ཆ་བཤད་སྟངས་ཚང་མ་འདི་འདྲས་རེད། དེ་འདྲས་མ་རེད་ཟེར་གི་རེད། ད་སྐུ་དྲག་གི་སྲས་མོ་གིས་ང་གི་ཁ་ལག་ཟ་སྟངས་འགྲོ་སྟངས་བསྡད་སྟངས་ཚང་མ་འགྱུར་འགྲོ་གི་འདུག་བ་ཟེར། ད་ང་རྒྱ་གར་ལུང་པ་ནང་བསྡད་སྡོད་དུས་སྐབས་ལ་མི་ཚོས་ང་ལ་ག་རེ་བཤད་པ་ན། མ་ཧཱ་པཎྜི་ཏ་དགེ་འདུན་ཆོས་འཕེལ་ལབ་ཀྱི་ཡོད་རེད་ད་ཟེར། མ་ཧཱ་པཎྜི་ཏ་དགེ་འདུན་ཆོས་འཕེལ། མ་ཧཱ་པཎྜི་ཏ་ཟེར་ན་ད་རྒྱ་གར་གྱི་ཟེར་ན་མཁས་པ་ཆེན་པོ། མཁས་པའི་ནང་གི་མཁས་པ་ཆེ་ཤོས་ལ་ཟེར་གྱི་ཡོད་རེད་བ། དེ་འདྲས་ལབ་ཀྱི་མི་ཚོས་ང་ལ་མ་ཧཱ་པཎྜི་ཏ་དགེ་འདུན་ཆོས་འཕེལ་ཟེར་གྱི་ཡོད་རེད་ད་ཟེར། ད་ང་བོད་ལ་མར་སླེབས་རྗེས་ཨ་ནི་སྐུ་དྲག་གི་སྲས་མོ་ཅིག་མཉམ་དུ་བསྡད་ཁ་བྱས། ཨ་ནི་བུ་མོ་དེ་གིས་ང་ལ་ཡ། གཅིག་བྱེད་དགོས་ས་རེད། གཉིས་བྱེད་དགོས་ས་མ་རེད་ལབ་ཀྱི་འདུག་ཟེར་གྱི། དེ་འདྲ་ཅིག་བྱེད་དགོས་ཡ་ཁེལ་བ་ཡིན་ན། ད་སྡུག་ཐུག་མ་རེད་པས་ཟེར། སྡུག་ཅག་རེད་འདུག་ག་ཟེར། ངའི་རང་དབང་ཤོར་འདུག་ག་ཟེར་ད། འོ་དེ་འདྲ་བཤད། ད་དགེ་འདུན་ཆོས་འཕེལ་གྱི་ད་དམིགས་ཡུལ་ད་ག་རང་རེད། ལྷན་རྒྱས་རྣམ་པ་ཚོ། ད་འདི་དེང་སང་གི་སྤྱི་ཚོགས་ལ་ཡིན་ན་ལ་ཁྱེད་རྣམ་པ་ཚོ་གོ་བ་ལེན་ཡག་ཅིག་ཕལ་ཆེར་ཡོད་རེད་བསམ་གྱི་འདུག་ད་དཔེ་ཆ་བཞག་པ་ཡིན་ན། དགེ་འདུན་ཆོས་འཕེལ་འདྲ་བོ་གལ་སྲིད་ཆང་ས་བརྒྱབ་པའི་དབང་དུ་བཏང་པ་ཡིན་ན། ད་ལྟ་མི་ཆེན་དཔོན་པོ་ཚོའི་གི་སྲས་མོ་ཚོ་དང་ཨ་ནི་བསམ་བློ་དང་དེ་ཐིག་ཐོག་གཅིག་ལ་ཡོད་མ་རེད་བ། བསམ་བློ་དང་སྤྱོད་པ། དགེ་འདུན་ཆོས་འཕེལ་ཡིན་ན་ཕྱོགས་གཅིག་ནས་ད་ཁོང་ག་རེ་ཟེར་ན་རིག་པ་སྣ་བའི་གི་མཁས་པ་རེད། ཕྱོགས་གཉིས་ནས་ཁོང་གསང་སྔགས་ཀྱི་རྣལ་འབྱོར་པ་ཉམས་ལེན་པ་རེད། ཕྱོགས་གསུམ་ནས་ཁོང་གིས་ད་འཇིག་རྟེན་ཁམས་ཀྱི་ཅིག་ད་དོན་དག་ཚ་ངེ་ཚིང་ངེ་ད་ཅིག་ཅིག་ངོ་ཚ་གི་རེད་ཟེར། ཅིག་ཅིག་ཡག་པོ་རེད་ཟེར། ད་ཅིག་ཡོད་རེད་བ། ཞབས་ཚ་པོ་ཚ་པོ་དེ་འདྲའི་སྐོར་ལ་སྣང་དོགས་ཞེ་དྲག་ཡོད་མ་རེད། ཁོང་གི་བསམ་བློ་དེ་ཚད་མཐོན་པོ་ཅིག་སྒང་ནས་འགྲོ་བསྡད་ཡོད་རེད། ཨ་ནི་དོན་དག་ཆུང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 ་ཅིག་ལ་ད་ལྟ་ཅིག་ག་རེ་ཟེར་ན་དམའ་རིམ་གྱི་སྤྱི་ཚོགས་ཀྱི་ཅིག་ཡག་པོ་རེད་ཟེར་ན་ཁོང་གིས་ཞེ་དྲག་དགའ་ཡག་ཡོད་མ་རེད། དམའ་རིམ་སྤྱི་ཚོགས་ཀྱི་སྡུག་ཅག་རེད་ཟེར་ན་ཁོང་ཞེ་དྲག་ད་དེ་ལ་དོ་སྣང་བཟོ་ཡོད་མ་རེད། ད་ཁོང་ཚད་མཐོན་པོ་ཅིག་སླེབས་ཚར་རེད་བ། ཨ་ནི་ཁོང་གིས་ཆང་ས་བརྒྱབ་པ་བྱས། སྐུ་དྲག་སྲས་མོ་ཅིག་བླངས་པ་ཡིན་ན་སྐུ་དྲག་སྲས་མོ་གི་ཨོ་ད་ཅིག་སྐུ་དྲག་སྲས་མོ་ཡང་མི་ཁ་དང་ད་དེ་འདྲས་ཅིག་སྒང་ལ་བསྡད་ཡོད་རེད་བ། ད་ནམ་རྒྱུན་མི་གི་སྤྱི་ཚོགས་ཀྱི་ཚད་གཞི་སྒང་ལ་བསྡད་ཡོད་རེད་བ། ཨ་ནི་མོ་གིས་ད་དགེ་འདུན་ཆོས་འཕེལ་ང་གཉིས་འདུག་སེ་བྱེད་ཀྱི་ས་རེད། ང་གཉིས་དཔལ་འབྱོར་ཅིག་ཡོད་དགོས་ས་རེད། མེད་ན་ཡང་ང་གཉིས་ཡོང་ས་མ་རེད། ཡང་ཁང་པ་ཅིག་དགོས་ས་རེད། ང་གཉིས་ད་ནམ་རྒྱུན་མི་ཚོ་ནང་བཞིན་སླེབས་ཡོང་གི་རེད་ད། དགེ་འདུན་ཆོས་འཕེལ་ཆ་བཞག་དེ་ག་ལ་ཚོར་བ་ཡོད་མ་རེད་བ། འདུག་སེ་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་ན་ག་རེ་ཟེར་ན། ཆང་ས་མ་བརྒྱབ་པའི་གོང་ལ་སོ་སོའི་གི་བསམ་ཚུལ་ལྟ་བ་ག་རེ་ཡོད་ན་ཆ་ཚང་བཤད་དགོས་རེད། ཆང་ས་བརྒྱབ་ཚར་དུས་ཨ་ནི་སྐྱེས་པ་དང་བུད་མེད་སུ་ཡིན་ན་ཕན་ཚུན་གཅིག་གཅིག་ལ་གཅེས་པོ་བཟོ་མཐུན་པོ་བྱེད་དགོས་རེད། མ་རེད། རང་གི་སྣང་བ་གང་དྲན་དྲན་བྱས་ན་དེ་མ་རེད་གི་ལས་ཀ། ལྷག་པར་དུ་བུད་མེད་ཡིན་ན་ཁོང་འདྲ་བ་ཆ་བཞག་ན་ཆང་ས་མ་བརྒྱབ་གོང་ནས་ཨ་ནི་ཁོང་གི་རང་དབང་དགོས་ཀྱི་འདུག་དང་མི་འདུག་ཆ་ཚང་ལྟ་རྒྱུ་རེད། ཆང་ས་རྒྱག་ཚར་དུས་ཨ་ནི་ཁོང་གི་ བུད་མེད་ཚོ་ལ་ཡང་མཐོང་ཆུང་བྱེད་ཡ་འདྲ་བོ་དེ་འདྲ་དེ་འདྲ་བཟོ་སྲིད་ཀྱི་མ་རེད། དེ་བྱེད་ཀྱི་མ་རེད། ད་དེ་ངའི་སྐད་ཆ་དེ་ཆ་ཚང་དག་མ་དག་རྐྱང་རྫུན་དེ་ཡིན་ད། དེ་ན་སྐྱག་རྫུན་རྩ་བ་ནས་མེད་ད་ཟེར་དགེ་འདུན་ཆོས་འཕེལ་གསུངས་ཤག་ལྷན་རྒྱས་རྣམ་པ་སྙིང་རྗེ་པོ་རེད་འདུག་ག་དགེ་འདུན་ཆོས་འཕེལ། འོ་དེ་འདྲ་བྱས། ད་ཁྱེད་རྣམ་པ་ཚོས་ཟེར་ལབ་ད་ཁྱོད་ཚོས་ཀྱི་ཆོས་སྒྲོན་ཡག་པོ་ཡོད་མ་རེད་ཟེར་གི་འདུག་ག་ཚེ་བརྟན་གཡུ་སྒྲོན་ཡག་པོ་ཡོད་མ་རེད་ཟེར་གི་འདུག་ག་ཟེར། མ་རེད་ད་ཟེར། ངས་ཚེ་བརྟན་གཡུ་སྒྲོན་མཉམ་དུ་དེང་སང་འདུག་སེ་བསྡད་བསྡད་ཡ་དེ་ག་རེ་ཧ་གོ་གི་འདུག་གས་ཟེར། ཚེ་བརྟན་གཡུ་སྒྲོན་དང་མཉམ་དུ་བསྡད་ན་ང་ལ་རང་དབང་ཆ་ཚང་བ་ཡོད་རེད་ད་ཟེར་ད། རང་དབང་ཆ་ཚང་། ང་བན་དགེ་འདུན་ཆོས་འཕེལ་པའི་སྐྱེ་རུ་ལ་དམའ་རིང་བྱས་ཀྱི་སྐྱེ་བོ་མ་ལ་ཕྱིན་པ་ཡིན་ན་ཚེ་བརྟན་གཡུ་སྒྲོན་གྱིས་དེ་འདྲ་མ་བྱེད་ད་ཨ་འདྲས་མ་བྱེད་ད་ལབ་གི་མ་རེད། ངས་སྐད་ཆ་ག་འདྲས་བཤད་ན་ཚེ་བརྟན་གཡུ་སྒྲོན་ཁོ་ད་ག་རང་ཅིག་བཞག་བཞག་ཡ་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་ཚེ་བརྟན་གཡུ་སྒྲོན་གྱིས་ང་ལ་རང་དབང་ཆ་ཚང་ཞིག་སྤྲད་ཀྱི་རེད། བྱས་ཙང་ནི་ཁོང་ཚེ་བརྟན་གཡུ་སྒྲོན་མཉམ་དུ་བསྡད་ཀྱི་ཡོད་རེད། རེད་བ། དགེ་འདུན་ཆོས་འཕེལ་གྱིས་གནད་འགག་ཅན་སྐད་ཆ་ཅིག་བཤད་ཤག་འཇིག་རྟེན་ཁམས་འདི་ན་བདེ་སྐྱིད་ཡོད་དང་མེད་རང་དབང་ཡོད་མེད་ལ་ཐུག་པ་རེད་ད། འོ་ཡ། རང་དབང་ཡོད་མེད་ལ་ཐུག་པ་རེད་ད། རང་དབང་ཡོད་ན་བདེ་སྐྱིད་ཡོད་རེད། རང་དབང་མེད་ན་བདེ་སྐྱིད་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་མི་ཚོས་ག་རེ་ཟེར་ན་བུ་མོ་གཅིག་གཅིག་མཛེས་མ་རེད། ཁྱེད་རང་བུ་མོ་མཛེས་མ་རག་ཡོད་མ་གཅིག་གཅིག་བུ་མོ་ཡག་གི་རེད། མི་ལ་གལ་ཆེ་ཤོས་དེ་རང་དབང་ཟེར་ཡ་དེ་བདེ་སྐྱིད་ཟེར་ཡ་དེ་རེད་ད། དཔལ་འབྱོར་ཟེར་ཡ་དེ་ད་བུ་མོ་མཛེས་དང་མ་མཛེས་ཟེར་ཡ་དེ་རྩ་ཆེན་མོ་མ་རེད་ད། ལྷན་རྒྱས་རྣམ་པ་ཚོ། ད་ང་ཚོ་ཚང་མ་ལ་ཡ་དགེ་འདུན་ཆོས་འཕེལ་གྱིས་ཅིག་ལམ་སྟོན་འདྲ་པོ་ཅིག་ཞུ་ཅིག་གནང་གི་མི་འདུག་གས། ལྷག་པར་དུ་ད་ད་སྔ་ཁྱེད་རྣམ་པ་ཚོ་ཡང་བཟའ་ཚང་ཡོད་མཁན་ཚོ་ཆ་བཞག་ན་ཨོ་དགེ་འདུན་ཆོས་འཕེལ་གྱིས་རང་དབང་དགོས་རེད་ཟེར་ངས་རང་དབང་བརྩོན་ལེན་བྱེད་ཀྱི་ཡིན་ཟེར་བྱས་རྗེས་བཟའ་ཚང་ནང་ལོགས་ལ་ཁ་རྩོད་འདྲ་པོ་འདྲ་མ་རྒྱག་ཡང་ད་གང་ལྟར་ད་སྔ་འཕྲད་འཇོག་ཆ་ཚང་དེ་ཡག་པོ་ཞེ་དྲག་རེད་པ། ལས་ཀྱིས་འཕྲད་པ་རེད་པ། ཡག་པོ་རེད་པ། ད་བཟའ་ཚང་གཞི་ནས་བཙལ་མཁན་ཚོ། ལྷན་རྒྱས་རྣམ་པ་ཚོ་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། ཆང་ས་མ་བརྒྱབ་གོང་ལ་ཡ་ཕན་ཚུན་གསལ་བཤད་ཀྱི་གནས་ཚུལ་ཚང་མ་མཁྱེན་པ་གནང་ཤོག་ཟེར། རི་བོང་ཅལ་འདྲོགས་མ་བྱེད་ལགས་ཟེར་བ། འོ་འདུག་ཟེར། ཨ་ནི་ག་རེ་ཟེར་ན་ཕན་ཚུན་གཅིག་གཅིག་བརྩི་བཀུར་བཟོ། བུས་བུ་མོ་ལ་བརྩི་བཀུར་བཟོ། བུ་མོས་བུ་ལ་བརྩི་བཀུར་བཟོ་ཟེར། ཨ་ནི་སྤྱི་ཚོགས་རྙིང་པའི་བསམ་བློ་ནང་བཞིན་བྱས། སྐྱེས་པ་དེ་རྒྱལ་པོ་ནང་བཞིན་བྱས། བུ་མོ་དེ་བུད་མེད་དེ་གཡོག་པོ་ནང་བཞིན་བསམ་བློ་མ་བཏང་ཨ། རེད་པ། དེ་ནས་རང་དབང་ཏོག་ཙམ་སྤྲད་དགོས་རེད་ད། བུ་གིས་བུ་མོའི་རང་དབང་ལ་བརྩི་བཀུར་བྱེད། བུ་མོས་བུ་ལ་རང་དབང་ལ་བརྩི་བཀུར་བྱེད། གཅིག་གིས་གཅིག་ལ་ཡ་རྒྱ་སྐད་ཀྱིས་ལབ་པ་ཡིན་ན་གཡག་ཕོག་ཟེར་གི་མ་རེད་པ། དེ་ཏོག་ཙམ་ཅིག་བཙིར་བསྡད་ཡ་འདྲ་མནན་བསྡད་ཡ་འདྲ་མ་བྱེད། ཨ་འདྲ་བྱུང་བ་ཡིན་ན་བདེ་སྐྱིད་མེད་པ་ཆགས་ཀྱི་རེད་ད། རང་དབང་མེད་པ་ཆགས་འགྲོ་རེད་ད། དེ་ནས་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། ལྷན་རྒྱས་རྣམ་པ་གནད་འགག་ཆེན་པོ་ཅིག་དེང་སང་སྤྱི་ཚོགས་ནང་ག་རེ་ལབ་དགོས་འདུག་ལྷན་རྒྱས་རྣམ་པ་ཚོ། བུ་བུ་མོ་ཚོ་ད་ང་ཡང་སྤྱི་ཚོགས་ནང་སླེབས་རྗེས་ལོ་གཅིག་ཕྱིན་འགྲོ་གི་འདུག་ག་ལྷན་རྒྱས་རྣམ་པ་ཚོ། མི་ཚོས་ག་རེ་བཤད་བསྡད་ཡོད་རེད། གཅིག་གཅིག་གཅིག་ལ་ཡ། ག་རེ་ཟེར་ན་བུ་ཚོས་ཀྱིས་ག་རེ་ལབ་དགོས་འདུག་གཅིག་གཅིག་གཅིག་བུ་མོ་སྙིང་རྗེ་པོ་ཡོད་རེད། གཅིག་གཅིག་ལ་བུ་མོ་སྙིང་རྗེ་པོ་ཡོད་རེད། ང་ཚོ་གྲོགས་པོ་བྱེད་དགོས། ང་ཚོ་བཙལ་དགོས་རེད་ཟེར་དེ་འདྲས་ལབ་གི་འདུག་ག་བུ་མོ་སྙིང་རྗེ་དང་མ་རྗེ་གཙོ་བོ་བཤད་ཀྱི་འདུག་ག་ཡང་བུ་མོ་ཚོས་ཡིན་ནའི་ལ་ཡ་བུ་རྫིག་དང་མ་རྫིག་གལ་ཆེན་པོ་གཅིག་བཤད། ད་དེ་ནས་དེའི་མཚམས་ནས་ད་གཙོ་བོ་དེ་པེ་ཤག་ཡོད་དམ་མེད། ཁོ་པེ་ཤག་ཡོད་རེད་ཟེར། ཁོང་པེ་ཤག་ཡོད་རེད་ད་ཟེར། དེ་ཁྱིམ་ཚང་ཆེན་པོའི་བུ་མོ་རེད་ད་ཟེར། དེ་ལས་བྱེད་པའི་བུ་མོ་རེད་ད་ཟེར། དེ་ཚོང་དཔོན་དང་འབྲེལ་བ་ཡོད་རེད་ཟེར། ཡང་ན་དེ་ཨོ་ཟླ་བ་གཅིག་ལ་ཡོང་འབབ་ག་ཚོད་ཡོད་རེད་ཟེར། དེ་འདྲས་ཅིག་ཡོད་རེད་ཟེར། ཨོ་ད་དེ་ན་ཨ་ནི་དེ་ཆང་ས་བརྒྱབ་ན་ཡག་གི་ཡོད་ས་རེད། དཔལ་འབྱོར་རང་གི་ཐོག་ནས་འབྲེལ་བ་ཞིག་འདུག་བ། ཨང་གཉིས་པ་དེ་ལ། ཨང་དང་པོ་དེ་རྣམ་པ་ཡག་བཙོག་བྱས། ཨང་གཉིས་པ་དེ་ལ་དཔལ་འབྱོར་བྱས། ཨང་གསུམ་པ་དེ་ལ་སྤྱི་ཚོགས་ཀྱི་གོ་གནས་ཡོད་མེད། སྤྱི་ཚོགས་ཀྱི་ཐོག་ནས་ཁོ་ལ་ཅིག་ཞེ་དྲག་ཚང་མས་བརྩི་བསྡད་མཁན་རོ་ཡིན་ན་ཡང་དེ་གལ་ཆེན་པོ་ཞེ་དྲག་ཡིན་པ་བྱས། ད་ལྷན་རྒྱས་རྣམ་པ་དེ་ཚོའི་ཚང་མའི་ནང་ལོགས་སོ་སོའི་རང་དབང་རྩིས་སྤྲོད་བརྒྱབ་འདུག་གས། རྩིས་སྤྲོད་བརྒྱབ་ཡོད་མ་རེད། ཚན་པ་དང་པོའི་ནང་ལོགས་མེད། གཉིས་པའི་ནང་ལོགས་མེད། གསུམ་པའི་ནང་ལོགས་མེད། ར་སོ་སོའི་རང་དབང་ཟེར་དེ་བདེ་སྐྱིད་ཟེར་དེ་གཞུག་གུ་བརྩི་དགོས་རེད་པ། ད་མི་ཚོས། ད་དངོས་གནས་བྱས་ན་རྒྱུན་རིང་པོ་དང་འཚོ་བའི་ནང་ཉི་མ་རེ་རེ་ལ་རང་དབང་ཟེར་དེ་བདེ་སྐྱིད་ཟེར་དེ་གལ་ཆེ་གི་རེད་མ་གཏོགས། སྤྱིར་བཏང་དཔལ་འབྱོར་མེད་ན་དཀའ་ལས་ཁག་པོ་རེད། ཡིན་ནའི་ལས། རང་དབང་དང་དཔལ་འབྱོར་གཉིས་སུ་གལ་ཆེ་བ་ཡོད་རེད་ཟེར་ན། ད་དུང་སུ་ལབ་ཡག་ད་ཡོད་མ་རེད། དཔལ་འབྱོར་དང་རང་དབང་གཉིས་སུ་གལ་ཆེ་བ་རེད་ཟེར་ན། ཞེ་དྲག་ལབ་ཡག་དེ་ལས་སླ་པོ་དེ་མ་རེད། དེ་ལས་དཔལ་འབྱོར་མེད་ན་ཐབས་མེད་པ་རེད་པ། རང་དབང་མེད་ན་ཐབས་མེད་པ་རེད་པ། ཡིན་ནའི་ད་དཔལ་འབྱོར་ག་ལ་གང་འཚམ་གྱི་གང་ལྟར་རག་འགྲོ་གི་རེད་པ། ཡིན་པ་ཡིན་ཙང་དཔལ་འབྱོར་ཆེན་པོ་དང་། ཨ་ནི་ག་རེ་ཟེར་ན་རང་དབང་མེད་པ་བྱས་དཔལ་འབྱོར་ཆེན་པོ་བྱས་ཀྱི་བསྡད་པ་དང་ཟེར་བ། དཔལ་འབྱོར་ཞེ་དྲག་མེད་པ་བྱས། རང་དབང་ཞེ་དྲག་ཡོད་པ་བྱས་པ་ཡིན་ན་100%གི་རང་དབང་ཞེ་དྲག་ཡོད་པ་དེ་དགའ་གི་འདུག་ག་ད། ད་དགེ་འདུན་ཆོས་འཕེལ་གྱི་ཤེས་རབ་དང་ལྡན་པའི་ཐོག་དེ་ད་ཆང་ས་རྒྱབ་ཡག་དང་གཉེན་སྒྲིག་བྱེད་ཡག་དང་དགའ་རོགས་བཙལ་ཡག་གི་དོན་དང་ལམ་སྟོན་གསལ་པོ་ཞེ་དྲག་གནང་ཤག་འདི་ག་རེ་ཟེར་ན་དེའི་ཕྱོགས་གཅིག་ནས་ང་ཚོའི་སྤྱི་ཚོགས་ཀྱི་རིན་ཐང་གི་ལྟ་བ་དང་སྤྱི་ཚོགས་ལ་རྣམ་དཔྱོད་ཡོད་མེད་དེ་མཚོན་གྱི་འདུག་བ། དེང་སང་ང་ཚོའི་བོད་པའི་སྤྱི་ཚོགས་དེ་ཡང་ཅིག་རྒྱ་མི་རིགས་དང་ཨ་ནི་གྲོང་ཁྱེར་ཆེ་ཁག་གི་ཅིག་ཤུགས་རྐྱེན་འདྲ་བོ་བྱས་ནས་རླངས་འཁོར་ཡོད་དམ་མེད། ཁང་པ་ཡོད་དམ་མེད། ཟླ་བ་གཅིག་ལ་ཡོང་འབབ་ག་ཚོད་ཡོད་རེད། དེ་གས་རྩ་ཆེ་ཤོས་ཡིན་ན་བཞག་བསྡད་འདུག་བ། ལྷན་རྒྱས་རྣམ་པ་ཚོ་དེ་རེད་མི་འདུག་བ། ཁྱིམ་ཚང་གི་བདེ་སྐྱིད་ཟེར་ཡ་དེ། འོ་དེ་ཚོ་ལ་འབྲེལ་བ་ཡོད་རེད་པས་ཟེར་ན་འབྲེལ་བ་ཡོད་རེད། ཡིན་ན་ལས་གཙོ་བོ་དེ་ཚོ་རེད་པས་ཟེར་ན་དེ་གཙོ་བོ་མ་རེད། གཙོ་བོ་ཕན་ཚུན་མཐུན་པོ་ཡོད་པ་བྱས། ཕན་ཚུན་བྱམས་པོ་ཡོད་པ་བྱས། ཨ་ནི་གཅིག་གཅིག་རང་དབང་དགོས་ངེས་ཅིག་སྤྲད། ཡང་ང་རང་དབང་ཡིན་ཟེར་གང་བྱུང་མང་བྱུང་བྱས་བསྡད་མཁན་དེ་འདྲ་འདུག་བ། བོད་པའི་སྤྱི་ཚོགས་ནང་ད་དབུས་གཙང་ལ་ཡིན་ན་ཏོག་ཙམ་ཅིག་ད་ཕོ་མོ་འདྲ་མཉམ་འདྲ་བོ་རེད་བ། ཁམས་པའི་ས་ཆ་ལ་ད་དུང་ཡིན་ན་ཕོ་མཆོག་མོ་དམན་ཤུགས་ཆེན་པོ་ཡོད་རེད། སྐྱེས་པ་ཁོང་ཚོ་རང་དབང་ཅིག་གང་བྱུང་མང་བྱུང་འདྲ་བོ་བྱས་སྐད་ཆ་བཤད་ནས་དོན་དག་སྒྲུབ་ནས་ཁོང་ཚོས། ད་རྒྱ་སྐད་ཀྱི་ལབ་ན་我说了算རེད། 我说了算，我是一把手。ཨོ་ཡ། ད་སོ་སོ་པའི་ལས། ཁྱིམ་ཚང་གི་དེ་ནས་ག་རེ་བྱས་བྱས་སོ་སོ་ཡིན་པ་བྱས། ཨ་ནི་ངས་ག་རེ་བཤད་བཤད་ཡིན་པ་བྱས། དེ་འདྲ་བྱས་ཡོང་པ་ཡིན་ན་ཡང་འདྲ་མཉམ་མེད་པ་ཆགས་ཡོང་གི་འདུག་བ། དེ་འདྲས་ཡང་མ་རེད་དེ། ཡིན་ནའི་ལས། ཡིན་གཅིག་མིན་གཅིག་གཅིག་ལ་བར་སྟོང་སྤྲད་དགོས་རེད་ད། བུས་བུ་མོ་ལ་བར་སྟོང་ངེས་པར་དུ་སྤྲད། བུ་མོས་བུ་ལ་བར་སྟོང་ངེས་པར་དུ་སྤྲད་བྱས། ཨ་ནི་དེའི་ནང་ལོགས་ལ་སོ་སོ་གཅིག་འགུལ་སྐྱོད་རྒྱབ་ཡ་ཡོད་པ་ར་ཞིག་བཟོ་དགོས་རེད་མ་གཏོགས། ཨ་ནི་འདུག་བྱས་བྱས། རེ་བ་ནན་པོ་ཞེ་པོ་ཅིག་བཏོན་བྱས་དེ་འདྲས་བྱས་དྲགས་པ་ཡིན་ན། ད་དེ་དཀའ་ལས་ཅིག་ཡོད་རེད། དེ་འདྲས་བཤད་བཤད་འདུག་འོ་དེ་འདྲས་བཤད་བཤད་འདུག་ཨ་ནི་དགེ་འདུན་ཆོས་འཕེལ་གྱིས་དེ་འདྲས། ཁྱེད་རང་ཚོས་རྒྱུ་མང་མང་མང་གོས་ཡག་མ་ཡག་མཛེས་དང་མ་མཛེས་དེ་འདྲས་ལབ་གི་འདུག་ག་འོ་ད་བདེ་སྐྱིད་དེ་རེད་དྲན་གི་འདུག་ག་ངས་གི་དེ་སྤྲད་གི་མེད་ད་ཟེར། ངས་ག་རེ་ཟེར་ན། ང་ལ་སྤྱོད་པ་མེད། ང་ལ་བཟོ་ལྟ་སྤྲད་ཡག་མེད། ང་བཟོ་ལྟ་སྟོན་ཡག་མེད། ང་ག་རེ་ཟེར་ན་ཚུགས་ཀ་ཕུད་ཡག་མེད། ང་སྨྱོན་པ་ནང་བཞིན་བྱས་ཀྱི་རང་དབང་བྱས་ཀྱི་དེ་ཡ་ད་ག་རང་བདེ་སྐྱིད་ལ་འཛིན་གི་ཡོད་ད། བྱས་ཙང་ཁྱེད་རང་ཚོས་ཀྱི་ཕར་འཇིག་རྟེན་གྱི་འཚོ་བ་ལ་ལྟ་སྟངས་དེ་དང་ངས་ཀྱི་འཇིག་རྟེན་འཚོ་བ་ལ་ལྟ་སྟངས་དེ་རྦད་དེ་ཁ་ཁ་རེད། ཨ་ནི་སྟག་ལུང་བྲག་གི་རྒྱ་ཐོག་སྒང་ཟེར་ཅིག་ལ་ཡ་ཕྱག་མཛོད་ཆེན་མོ་དེ་གི་སྐབས་དེ་དུས་ཀྱི་ཕྱག་མཛོད་ཆེན་མོ་རེད་འདུག་བ། སྡེ་པ་གཞུང་གི་ཕྱག་མཛོད་ཆེན་མོ་གི། སྡེ་པ་གཞུང་གི་སྐུ་དྲག་ཚང་མ་ལ་གསོལ་སྟོན་རྒྱ་ཆེན་པོ་ཞིག་བཤམས་པ་རེད། སྡེ་པ་གཞུང་གི་སྐུ་དྲག་ཚང་མ། ཕྱག་མཛོད་ཆེན་མོ། དེའི་ཐོག་ལ་དགེ་འདུན་ཆོས་འཕེལ་མགྲོན་བརྡ་བཏང་བ་རེད། སྤྱིར་བཏང་མགྲོན་བརྡ་བཏང་ཡོང་དུས། མི་རང་རང་འགྲོ་ཡག་མ་གཏོགས་ཆུང་མ་ཁྲིད་ཀྱི་འགྲོ་ཡག་གི་ལུགས་སྲོལ་འདྲ་བོ་ཡོད་མ་རེད་སྐུ་དྲག་ཚོ། ཡིན་ན་ཡང་དགེ་འདུན་ཆོས་འཕེལ་གྱི་ལུགས་སྲོལ་ཟེར་ཡ་དེ་བརྩི་གི་མ་རེད། ལུགས་སྲོལ་ག་རེ་ཡོད་ན་ག་རེ་ཡོད། ངས་ང་རེ་ག་རེ་བསམ་པ་ད་ག་རེ་བྱེད་ཀྱི་རེད་བ། འོ་ཡ། བྱས་ཙང་དགེ་འདུན་ཆོས་འཕེལ་གྱིས་ཚེ་བརྟན་གཡུ་སྒྲོན་ལ་ད་དེ་རིང་འགྲོ་གི་རེད་ད་ཟེར། ང་གཉིས་འགྲོ་གི་རེད་ད་ཟེར། ད་སྡེ་པ་གཞུང་གིས་དཔེ་ཟ་ཡག་བཏུང་ཡག་མང་པོ་གྲ་སྒྲིག་བྱས་ཡོད་རེད་ཟེར། ད་ཡིན་གཅིག་མིན་གཉིས་ང་གཉིས་འགྲོ་གི་རེད་ད་ཟེར། ཚེ་བརྟན་གཡུ་སྒྲོན་གྱིས་ཨུ་ཙི་ང་འགྲོ་ཕོད་མེད་ད། ང་ངོ་ཚ་གི་རེད་ད་ཟེར། སྐུ་དྲག་ཚང་མ་ལོག་སོ་སོ་གཅིག་པུ་སླེབས་ཡོད་རེད་མ་གཏོགས་ཨ་ཅེ་ཁྲིད་དེ་ཉིན་སུ་གཅིག་ཡོད་མ་རེད་ད་ཟེར། ང་འགྲོ་གི་མེད་ཟེར་བཤད་དུས། ཨ་ཙི་ཙི་ངོ་ཚ་དགོས་མ་རེད་ག་རེ་ཟེར། སྟོན་མོ་ཟེར་ཡིན་གཅིག་མིན་གཉིས་འགྲོ་གི་རེད་ཟེར། ད་ངས་ཡིན་གཅིག་མིན་གཉིས་ཁྱེད་རང་ཁྲིད་ཀྱི་འགྲོ་གི་རེད་ད་ཟེར། སོང་རྗེས་ཨུ་ཚུགས་རྒྱབ་ཀྱི་པས་དགེ་འདུན་ཆོས་འཕེལ་གྱིས་ཚེ་བརྟན་གཡུ་སྒྲོན་ཁྲིད་ཀྱི་ཕྱིན་པ་ཡིན་པ་རེད། དེ་རེད་དོ། དགེ་འདུན་ཆོས་འཕེལ་ལ་ག་རེ་ལས་རྒྱུ་འབྲས་གསུང་གི་ཡོད་རེད། དགེ་འདུན་ཆོས་འཕེལ་ལས་རྒྱུ་འབྲས་ལ་འགལ་བའི་ལས་ཀ་ཞེ་དྲག་བྱེད་ཀྱི་མ་རེད་དགེ་འདུན་ཆོས་འཕེལ། ཨ་ནི་སྐབས་དེ་དུས་ཀྱི་ད་ཅིག་སྡེ་པ་གཞུང་གི་ཁྲིམས་ཡོད་རེད་བ། དེ་ལ་ཞེ་དྲག་འགལ་བ་དེ་བཟོ་གི་མ་རེད་བ། དེ་ལས་གཞན་པ་ཅིག་ལུགས་སྲོལ་རེད་ཟེར་ནོ་དེ་འདྲས་བྱེད་སྲོལ་ཡོད་རེད། མི་གིས་གཅིག་གཅིག་ལ་དེ་ཚོ་ཁོང་སྣང་དག་བཟོ་གི་མ་རེད་ད། དངོས་གནས་བྱས་ན་ང་ཚོ་རང་དབང་རྩོད་ལེན་བྱེད་མཁན་ཅིག་ཡིན་ན་དེ་འདྲས་བྱེད་དགོས་རེད་ད། རྒྱལ་ཁབ་ཀྱི་ཁྲིམས་དེ་ང་ཚོས་ཡིན་གཅིག་མིན་གཅིག་བརྩི་བཀུར་བཟོ། སྲུང་སྐྱོབ་བཟོ། ཨ་ནི་ལས་རྒྱུ་འབྲས་དངོས་གནས་དེ་ང་ཚོས་ཁས་ལེན་བརྩི་བཀུར་བཟོ་རེད་བ། དེ་གཉིས་བསམ་མ་བཞག་པ་ཡིན་ན་རྒྱལ་ཁབ་ཁྲིམས་མ་ལྷོད་ན་ཚེ་འདི་ཐོག་ད་ང་ཚོ་ཤར་རྒྱག་རེད་བ། ཨ་ནི་ལས་རྒྱུ་འབྲས་མ་ལྷོད་ན་ཡང་སྐྱེ་བ་ཕྱི་མ་ཤར་རྒྱག་རེད་བ། ཨ་ནི་དེ་བར་ལ་ད་ཅིག་ལུགས་སྲོལ་བཟོ་རེད་བ་ཅིག་ད་མི་ཁ་ཟེར་བ་ཅིག་ད་ཅིག་ང་ཚོ་ཞུ་ཅིག་བརྩིས་ཏེ་དགོས་ན། དཀའ་རོགས་རེད། དཀའ་རོགས་རེད། ལྷན་རྒྱས་རྣམ་པ། ང་ནི་སྐབས་སྐབས་ལ་དཀའ་སྣང་ཤར་ཡོང་གི། ང་ཚོ་བོད་པའི་གི་ལུགས་ལུང་པ་དེ་བོད་པ་མི་གི་ག་རེ་ཟེར་ན། ག་རེ་ཟེར། དཔེར་ཆ་བཞག་ན་ང་ཚོས་ག་རེ་ཟེར་ན། སོ་སོའི་གི་ནང་གི་མི་གི་སྒྲིག་གཞི་འདྲ་བོ་གཅིག་གི། དགོན་པའི་སྒྲིག་གཞི་གཅིག་གི། དེའི་ཐོག་ལ་བོད་པའི་སྤྱི་ཚོགས་ཀྱི་སྒྲིག་གཞི་གཅིག་གི། ལུགས་སྲོལ་ཟེར་ཡ་གཅིག་གི། དེ་འདྲས་བྱས་བྱས་ང་ཚོ་དཔེ་བསྡམ་ཡག་གཅིག་ཡག་གི་ཐག་པ་བརྒྱ་སྟོང་ཁྲི་ཕྲག་གིས་བསྡམས་བསྡད་པའི་སྣང་བ་ཅིག་སྐབས་སྐབས་ལ་ང་ལ་ཤར་ཡོང་གི། 他们两个有孩子吗ཟེར། ཚེ་བརྟན་གཡུ་སྒྲོན་ལ་བུ་མོ་གཅིག་ཡོད་འདུག་དེ་དགེ་འདུན་ཆོས་འཕེལ་བུ་མོ་ཡིན་ཟེར་མིན་ཟེར་རྩོད་པ་འདྲ་པོ་བརྒྱབ་བསྡད་ཀྱི་འདུག་བ། དེ་འདྲས་རེད། དེ་ནས་ཁོང་རྣམ་པ་ཕེབས་པ་ཡིན་པ་རེད། ཨ་ནི་སྐབས་གཅིག་ལ་དགེ་འདུན་ཆོས་འཕེལ་གྱིས་ཚེ་བརྟན་གཡུ་སྒྲོན་ལ། ད་ལྟ་ང་ཚོ་འགྲོ་ཡོང་དུས་སྐུ་དྲག་ཚོ་ལ་ཐུག་ཡོང་དུས་མགོ་སྒུར་སྒུར་བྱེད་མི་དགོས་ཨ་ཟེར། ལྕེ་གནང་དགོས་མ་རེད་ད་ཟེར། དེ་དུས་སྐབས་ལ་བོད་པའི་ཕལ་ཆེར་ལྷ་སའི་མི་ཚོ་ཚང་མས་སྐུ་དྲག་ཐུག་ཡང་འདུག་སེ་ལབ་དགོས་ཡོད་ས་རེད་ད། ད་ལུགས་སྲོལ་རེད་བ། 以前是不是？འོ་ནས་དགེ་འདུན་ཆོས་འཕེལ་གྱིས་ལྕེ་གནང་དགོས་མ་རེད་གསུངས་པ་རེད། ཨ་ནི་ཁོང་གཉིས་གསོལ་སྟོན་བཤམས་སའི་སྒོ་ཁ་ལ་སླེབས་པ་རེད་བ། བསུ་མ་ཟེར་མཁན་ཚང་མས་དགེ་འདུན་ཆོས་འཕེལ་ཡར་ནང་ལ་ཁྲིད། ཚེ་བརྟན་གཡུ་སྒྲོན་དེ་བཞུགས་ཟེར་བ་ཡིན་པ་རེད། ཨ་ནི་རྐུབ་བཀྱག་བཞག་རྗེས་ཚེ་བརྟན་གཡུ་སྒྲོན་དེ་སྒང་ལ་བཞག་བསྡད་བཅུག་པ་ཡིན་པ་རེད་བ། དགེ་འདུན་ཆོས་འཕེལ་མ་གཞི་ནམ་རྒྱུན་འགྲོ་དུས་སྒང་ལ་འདུག་སེ་མདུན་ལ་བལྟས་ནས་ཤར་རྒྱག་འདུག་སེ་འགྲོ་མཁན་ཞིག་མ་གཏོགས་ཅིག་འདུག་སེ་བྱས་ནས་འགྲོ་གི་མ་རེད་གསུངས་འདུག་ཁོང་། དེ་ཁོང་ག་རེ་ཟེར་ན་ཕལ་ཆེར་དེ་ཡིན་ས་རེད། དགེ་འདུན་ཆོས་འཕེལ་གྱིས་ལམ་ཁ་ལ་ཕེབས་ནས་བལྟས་ནས་རྒྱུན་ལྡན་ཕེབས་ཀྱི་རེད་ཟེར་ཡ་དེ་ཕལ་ཆེར་ཁོང་ནམ་རྒྱུན་སྒོམ་དང་ཏིང་ངེ་འཛིན་ཐོག་ལ་ཕེབས་བསྡད་ཡོད་ས་རེད། ཁ་སང་དགེ་འདུན་ཆོས་འཕེལ་གསུངས་འདུག་བ། ཁྱེད་རང་ཚོའི་རིག་པ་དེ་ཡེངས་བསྡད་ཡོད་རེད་ཟེར། ཁོང་གི་རིག་པ་དེ་སྐད་ཅིག་ཙམ་ལ་ཡེངས་གི་མེད་གསུངས་འདུག་བ། ད་དགེ་འདུན་ཆོས་འཕེལ་གྱི་དངོས་གནས་བྱས་ན་ཏིང་ངེ་འཛིན་ཟེར་ནས་འདྲ། ད་ང་ཚོའི་གི་ཞི་གནས་ཡོད་རེད་བ། ཞི་གནས་ནས་རྩེ་གཅིག་ལ་བཞག་ནས། ད་སྐབས་སྐབས་ལ་ཁོང་རིག་པའི་ལམ་ནས་གནས་ཚུལ་དོན་དག་གི་ཐོག་ལ་ཡང་བརྟག་དཔྱད་གནང་གི་ཕེབས་ཀྱི་ཡོད་ཀྱི་རེད། སྐབས་སྐབས་ལ་བསམ་གཞིག་གནང་གི་ཕེབས། སྐབས་སྐབས་ལ་དྲན་ཤེས་བསྟེན་གྱི་ཕེབས་ཀྱི་ཡོད་ཀྱི་རེད། མ་གཏོགས་ཁོང་དུས་ཚོད་འཕྲོ་བརླག་བྱེད་བྱེད་ད་ག་ཚོད་ང་ཚོ་འགྲོ་འགྲོ་བྱེད་ཡ་དེ་མ་དེ། སོ་སོ་ག་པར་ཡོད་ཧ་མ་གོ་དེ་དེ་འདྲས་བྱེད་ཀྱི་ཡོད་ས་རེད། ལྷག་པར་དེང་སང་ཁ་པར་ཡོད་ས་ཁ་པར་གི་ཞེ་པོ་ཅིག་མི་རྣམ་གཡེང་ཆེན་པོ་བྱས་འགྲོ་འདུག་བ། དེ་འདྲས་རེད། དེ་འདྲ་ཡིན་ཙང་ཁོང་ཐད་ཀར་མདུན་ལ་གཟིགས་ཀྱི་ཤར་རྒྱག་ཕེབས་འགྲོ་དུས་ཚེ་བརྟན་གཡུ་སྒྲོན་རྒྱབ་ལོགས་ནས་ཁོང་གི་སླེབས་ཡོང་ཆ་བྱེད་དུས་སླེབས་མི་འདུག་ཟེར། དགེ་འདུན་ཆོས་འཕེལ་ཤར་རྒྱག་ཕེབས་འདུག་ཁོང་གིས་ཧ་གོ་མི་འདུག་བ། ད་དེ་ནས་ཡི་གེ་སྐུ་དྲག་ཐམས་ཅད་བསྡད་ཡོད་སར་གྲལ་བསྒྲིགས་བྱས། ཨོ་སྐུ་དྲག་ཐམས་ཅད་གོང་ལ་བསྒྲིགས། ཨ་ནི་དེའི་འོག་ལ་དེའི་འོག་དེ་བསྒྲིགས་འདུག་བྱས་བྱས་གྲལ་རིམ་ཞེ་པོ་ཅིག་བཟོས་ཡོད་རེད། ད་དེ་དུས་སྡེ་པ་གཞུང་གིས་བཟོས་ཡོད་དུས་སྐབས་ལ་ཨ་ནི་དགེ་འདུན་ཆོས་འཕེལ་སྐུ་དྲག་ཆེ་ཤོས་ཐམས་ཅད་ཀྱི་དེ་བསྡད་ས་ནང་ལ་བཞག་བཞག་ས། ཨ་ནི་དེ་དུས་མི་སུ་ཡིན་ན་སྐུ་དྲག་ཆེན་པོ་དེ་ཚོ་མདུན་ལ་སླེབས་ཡོང་དུས་མགོ་སྒུར་སྒུར་བྱས་བྱས་མནར་བྱས་ཞེ་པོ་ཅིག་བྱེད་དགོས་ཡོད་ས་རེད་ད། ཡིན་ན་ལས་དགེ་འདུན་ཆོས་འཕེལ་ནི་ག་གེ་ཅིག་མ་འདུག་བྱས་བྱས་མགོ་མཐོན་པོ་བྱས་བྱས་ནམ་རྒྱུན་ལས་ཀྱང་ཅིག་སྤོབས་པ་ཆེན་པོ་བཟོ་འདྲ་བྱས་བྱས། ཨོ་ཨ་ནི། ཐད་ཀར་ཕྱིན་རྗེས་མི་སུ་གཅིག་ལ་ཡང་སྣང་དོགས་མ་བྱས་པའི་ཡི་གེ་གདན་ས་བཞུགས་ས་དེ་ལ་ཏག་སེ་བཞུགས་པ་རེད་ས། བཞུགས་ཚར་དུས་ཨ་ནི་ད་ཁ་ཟས་མང་པོ་ཞེ་པོ་ཅིག་ཁ་ཟས་མང་པོ་ཞེ་པོ་ཅིག་སྡེར་ཁ་མང་པོ་ཅིག་བསྒྲིགས་བཞག་ཡོད་འདུག་བ། ཨ་ནི་དགེ་འདུན་ཆོས་འཕེལ་གྱིས་བཟས་པ་རེད། ཁ་ལག་ཡག་ཤོས་དེ་བཟས་ད་དེ་འདྲས་རེད་བ། ད་ང་ཚོ་མི་ཟེར་ཡ་དེ་ལྷན་རྒྱས་རྣམ་པ། ཅིག་ཚོགས་ས་ཅིག་ལ་འགྲོ་ཡོང་ན་མི་ཆེན་པོ་ཚོ་ག་རེ་བྱེད་ཀྱི་འདུག་ཨ་ནི་སོ་སོ་འདུག་ཅེས་ག་ལེ་འགྲོ་རྗེས་འདུག་བྱེད་ཡ་རེད་བ། དགེ་འདུན་ཆོས་འཕེལ་གྱིས་མི་ལ་ལྟ་གོ་མ་རེད། མི་ལ་འཛེམ་དོགས་བྱེད་གོ་མ་རེད། འོ་ཡ། གཉིས་པ་ནི་དགེ་འདུན་ཆོས་འཕེལ་ག་རེ་བྱེད་གོ་མ་རེད་ཟེར་ཞུས་པ་ན། ད་བསྡད་སོང་བ། བསྡད་ཚར་སོང་ན་ཡང་ང་ཚོ་འཛེམ་དོགས་བྱེད་ཀྱི་རེད་བ། ཁྱིམ་ཚང་གཅིག་ལ་སོ་སོ་གྲོད་ཁོག་ཏོག་ཙམ་ལྟོགས་ནས་ལས། ཟ་མ་དགོས་ཟེར་ག་བྱེད་ཀྱི་རེད་བ། ད་བྱས་མ་རེད། དགེ་འདུན་ཆོས་འཕེལ་གོ་སྐབས་དམ་འཛིན་བྱས་ན་ད་ཁོང་སེམས་ནང་ནས་ཁོང་ག་རེ་དྲན་གྱི་ཡོད་པ་དེ་ཕྱི་ལོགས་ལ་སྟོན་དགོས་རེད། ཕྱི་ལོགས་ལ་སྟོན་པ་དང་སེམས་ནང་དྲན་པ་གཉིས་ཁ་ཁ་མེད་པར་གཡོ་སྒྱུ་ཡོད་མ་རེད་བ། ད་དགེ་འདུན་ཆོས་འཕེལ་གྱིས་གསོལ་བ་རེད། ཟ་ཡག་ཡོད་པའི་ཚང་མ་ཟས་བྱས། སྐབས་གཅིག་ལ་ཨ་ཙི། ཚེ་བརྟན་གཡུ་སྒྲོན་ག་ཕྱིན་སོང་གསུང་གི་འདུག་གསུངས་འདུག་བ། ཚེ་བརྟན་གཡུ་སྒྲོན། ད་འདི་དཔེ་ཞིམ་པོ་ཅིག་འདུག་ད་ཚེ་བརྟན་གཡུ་སྒྲོན་འདུག་ཟེར་ཅིག་ཁོང་གསུང་གི་འདུག་ཟེར། ཨོ་འདི་ཞིམ་པོ་ཅིག་འདུག་འདི་ཅིག་ཟས་དང་ཚེ་བརྟན་གཡུ་སྒྲོན་ཟེར་གི་འདུག་ཟེར། དགེ་འདུན་ཆོས། ཚེ་བརྟན་གཡུ་སྒྲོན་མི་འདུག་ཟེར། དེ་ནས་ཁོང་གིས། ཨ་ཙི་ཚེ་བརྟན་གཡུ་སྒྲོན་མི་འདུག་ཟེར་ནས། ཚེ་བརྟན་གཡུ་སྒྲོན་ག་ཕྱིན་སོང་ཟེར་ནས་ཡར་ལངས་ཀྱི་སྐད་རྒྱག་གི་འདུག་ཟེར། དེ་མི་མང་པོའི་ནང་ལོགས་ནས། སྨྱོན་མ་འདྲ་བོ་ཅིག་རྣམ་པ་ཅིག་དཔེ་ཏོག་ཙམ་སྐབས་སྐབས་ལ་གསུང་གི་འདུག་ཕྱག་མཛོད་ཆེན་མོ་དགེ་འདུན་ཆོས་འཕེལ་ལགས། སྐུ་ལྕམ་མ་གིར་བཞུགས་ཤག་ཟེར་ཞུས་དུས། ཁོང་གིས་ཨ་ཙི་ཨ་ཙི་དེ་འདྲས་བྱས་ཡོད་མ་རེད། བསྡད་ཤོག་ད། ཚེ་བརྟན་གཡུ་སྒྲོན་བསྡད་ཤོག་ད་གསུང་གི་འདུག་ཟེར། ཨོ་ཡ། ད་དེ་གི་སྤྱིར་བཏང་བྱས་པ་ཡིན་ན། ད་ཁོང་སྐུ་དྲག་ཆེན་པོ་མཉམ་དུ་ཡི་གེ་བསྡད་ཡོད་རེད། ཚེ་བརྟན་གཡུ་སྒྲོན་མ་གི་སྒོ་འགྲམ་དུ་བ་ཅིག་ལ་བསྡད་ཡོད་ཟེར་བ། ད་དེ་དུས་བོད་པའི་སྤྱི་ཚོགས་ནང་དེང་སང་ལས་ལྷག་པའི་ཕོ་མཆོག་མོ་དམན་གྱི་ལྟ་བ་ཤུགས་ཆེན་པོ་ཡོད་རྒྱུ་རེད་བ། དེ་འདྲས་བྱས་ཡོང་དུས་ཨ་ནི། སྣང་དོགས་མེད་པ་བྱས། ད་སྐུ་དྲག་ཆེན་པོ་བསྡད་ནས་བསྡད། ད་བླ་རྒན་གྲྭ་རྒན་འདྲ་མི་འདྲ་མང་པོ་ཡོད། ཨ་ནི་ཚེ་བརྟན་གཡུ་སྒྲོན་ཡར་ཤོག་ཟེར། ད་ཁ་ལག་ཞིམ་པོ་ཟ་ཡ་ད་བསྡད་དགོས་རེད་ད་ཟེར། ཨ་ནི་ཚེ་བརྟན་གཡུ་སྒྲོན་མ་གཏོགས། ཚེ་བརྟན་གཡུ་སྒྲོན་དང་ཁོ་གཉིས་གཅིག་པོ་གཅིག་ས་སྟོང་གཅིག་ལ་བསྡད་བསྡད་པའི་སྣང་བ་དེ་སྤྲད་ཀྱི་འདུག་ཟེར། ད་མི་གཞན་པ་ལ། མི་གཞན་པ་ལ་རྩ་བ་ནས་མེད་པའི་གི་སྣང་བ་དེ་སྤྲད་བསྡད་འདུག་ཟེར། ཨོ་དེ་འདྲས་བྱས། ད་དེ་ནས་ཕལ་ཆེར་ཚེ་བརྟན་གཡུ་སྒྲོན་ཡར་ཕྱིན་པ་མེད་འགྲོ། ད་ཕྱིན་ཡོད་དམ་མེད་གསུང་གི་མི་འདུག་ད་རང་དྲན་ལ། ད་ཡར་སླེབས་རྗེས་ཨ་ནི་ཁོང་གིས་ཁ་ལག་དེ་ཚོ་ཟས། ཨོ་དེ་ཚོ་བྱས། སྐུ་དྲག་ཚོ་ལ་ཡར་ཕར་སྤྲད་ཚུར་སྤྲད། ད་གྲོགས་པོ་ནང་བཞིན་ཁོང་དེ་ཞུ་ཅིག་དེ་ཡིན་ས་རེད་ད། དགེ་འདུན་ཆོས་འཕེལ་གཤིས་ཀ་དེ་ལ་དཔེ་སྙིང་རྗེ་པོ་ཅིག་དང་ག་རེ་ཟེར་ན་དེ་འདྲས་རེད་འདུག་ག་དེ་འདྲས་རེད། དེ་ནས་ནམ་རྒྱུན་དགེ་འདུན་ཆོས་འཕེལ་མི་ཆེན་པོ་ད་སྐུ་དྲག་ཟེར་ཡང་འདྲ་བོ་དང་དབང་ཆ་ཅན་ཟེར་ཡང་མི་ཆེན་པོ་དེ་འདྲས་སླེབས་ཡོང་དུས་སྐད་ཆ་ཞེ་དྲག་བཤད་ཀྱི་མ་རེད་ཟེར་གི་འདུག་ཟེར་བསྡད་ཀྱི་རེད་ཟེར་གི་འདུག་བ། སྐབས་སྐབས་ལ་ཐ་མག་ཅིག་མེ་ལ་སྒྲོན། ཐ་མག་ཅིག་འཐེན་གིན་འཐེན་གིན་བསྡད་ཀྱི་རེད་ཟེར་གི་འདུག་བསམ་བློ་འདྲ་གཏོང་ནས། ད་མི་ཉམ་ཆུང་ཆུང་སྤྲང་པོ་འདྲ་བོ་དང་ཁ་སང་དེ་ཁོང་བཙོན་ཁང་ནང་ཡོད་དུས་སྐབས་ལ་དེ་བུ་མོ་ཆུང་ཆུང་ཅིག་ད་ཡོད་རེད་བ། ཆོས་སྒྲོན་ཟེར་ཅིག་ད་དེ་ཚོ་འདྲ་བོ་ཅིག་ད་ཅིག་དཔལ་འབྱོར་མེད་མཁན་འདྲ་བོ་དེ་འདྲ་ཡིན་ན་ད་ཁོང་གིས་རོགས་བྱེད་བྱེད་ག་རེ་བྱས་ན་ད་ཁྱེད་རང་ཚོས་བྱེད། ཟ་ཡག་འཐུང་ཡག་ཡོད་ནས་སྤྲད། སྐད་ཆ་མང་པོ་ཞེ་པོ་ཅིག་བཤད། ཨ་ནི་ཅིག་འདྲ་མཉམ་བྱས་བྱས་དེ་འདྲ་བྱེད་ཀྱི་རེད། འོ་ད་དགེ་འདུན་ཆོས་འཕེལ་གཤིས་ཀ་དེ་དངོས་གནས་རང་ད་ཕྱི་གསལ་ནང་གསལ་དྲི་མ་མེད་པ་དྭངས་གཙང་ལྷད་མེད། ད་དེ་འདྲ་རེད་ཤག་ལྷན་རྒྱས་རྣམ་པ་ཚོ། དཔེ་མ་སྲིད་པ་རེད་ཤག་ཨ་ནི་ཨ་མདོ་བྱམས་པས་ག་རེ་བྱས་ནས་ཟེར་ན་སྐད་ཆ་དྲིས་དུས་ཨ་ནི་དགེ་འདུན་ཆོས་འཕེལ་གསུངས་རྗེས། སྔོན་ཆད་ང་ཚོ་འབྲས་སྤུངས་ཀྱི་ནང་ལོགས་ལ་ཡ་རྩོད་པ་རྒྱག་བསྡད་དུས་ཆོས་རའི་ནང་ལོགས་སྐུ་ཞབས་རྣམ་ཚོ་རྩོད་པ་རྒྱག་བསྡད་དུས། གྲྭ་པ་གཟུགས་ཆེན་པོ་སྐྲ་རིང་པོ་ཅན་སྐྲ་རིང་པོ་སྐྱེས་བསྡད་པ་དེ་འདྲས་ཅིག་སླེབས་ཤག་ཨ་ནི་རྟགས་གསལ་བཏང་སོང་ཟེར། ཁོང་གཉིས་རྩོད་པ་རྒྱག་པ་ཡིན། ཨ་ནི་ག་པར་བལྟས་པ་ཡིན་ན་ད་དངོས་གནས་མཁས་པ་ཆེན་པོ་ཞེ་དྲག་ཡིན་ས་རེད་བསམ་ནས་ཁོང་གིས་གཟབ་གཟབ་བྱས་རྗེས་ལན་བཏབ་པ་ཡིན་ཏེ། ཨ་ནི་ཐེངས་མ་གཟབ་གཟབ་བྱས་པ་ཡིན་ཏེ། རྩོད་པ་ཏོག་ཙམ་བརྒྱབ་དུས་ནས་ཨ་ནི་དགེ་འདུན་ཆོས་འཕེལ་ཁོང་ཁ་གྲག་ཡ་མེད་པ་བཟོས་སོང་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་གྲག་ཡ་མེད་པ་བཟོས་སོང་ཟེར། ད་ཏྲེ་ཧོར་སྐྱོབ་དཔོན་ཟེར་དེ་ཞེ་དྲག་གི་མཁས་པ་རེད་ཟེར། དགེ་འདུན་ཆོས་འཕེལ་ཁོང་ཁ་གྲག་ཡ་མེད་པ་བཟོ་མཁན་མདོར་ན་ཏྲེ་ཧོར་སྐྱོབ་དཔོན་མ་གཏོགས་བྱུང་མེད་པ་ཡིན་ས་རེད། ཡ། ད་དེ་ནས་དགེ་འདུན་ཆོས་འཕེལ་ལ་ཕར་ཨ་མདོ་བྱམས་པས་དྲིས་ཀྱང་། འོ་ན་ཁྱེད་རང་སྔོན་མ་མི་ཉག་སྐྱོབ་དཔོན་ཟེར་ཡ་ཅིག་མི་ཉག་ནས་ཡིན་པའི་སྐུ་ཞབས་ཅིག་ལ་ཡ་རྩོད་པ་བརྒྱབ་རྗེས་ཨ་ནི། ཚད་མ་རྣམ་འགྲེལ་ཡིན་པ་ཁུལ་བྱས་རྗེས་ཨ་ནི་ལམ་སང་ཚིག་གསར་པ་ཅིག་བརྩམས་རྗེས་ཚད་མ་རྣམ་འགྲེལ་ཡིན་པའི་ཁུལ་བྱས་ནས་བཤད་བཞག་དུས་ཁོ་རང་གིས་ཧ་མ་གོ་བ་རེད་ཟེར་གི་མི་འདུག་ག་དེ་འདྲས་བྱས་ན་འགྲིག་གི་མ་རེད་པས་ཟེར་དུས། དེ་འདྲས་བཟོས་ན་ད་ཏྲེ་ཧོར་སྐྱོབ་དཔོན་ཟེར་མཁས་པ་ཆེན་པོ་ཡིན་ཙང་དེའི་ཐོག་ནས་དེ་འདྲས་བཟོས་པ་ཡིན་ན་ཇེ་སྡུག་འགྲོ་ཡ་ཅིག་མ་གཏོགས་ཁོང་གིས་འཇོན་མ་སོང་ཟེར་གསུངས་པ་རེད། ཏྲེ་ཧོར་སྐྱོབ་དཔོན་ཟེར་ཡ་དེ་ང་རྒྱལ་མེད་པ་རིག་པ་ཡག་པོ་ཡོད་པ་དེ་འདྲས་ཅིག་རེད། ཨ་ནི་དངོས་གནས་དགེ་འདུན་ཆོས་འཕེལ་ཁོང་ཏྲེ་ཧོར་སྐྱོབ་དཔོན་ལ་རྩོད་པ་རྒྱག་དུས་ད་དངོས་གནས་ཕམ་སོང་ཟེར། རེད་བ། ཨ་ནི་དགོང་དག་དེ་ལ་ཡང་དགེ་འདུན་ཆོས་འཕེལ་ཁོང་ཚུར་ཕེབས་རྗེས་བསམ་བློ་བཏང་དུས། འབྲས་སྤུངས་བློ་གསལ་གླིང་ལ་དགེ་བཤེས་ག་ཚད་ཚ་ཡོད་ན་ལས་ཁོང་གི་དགེ་བཤེས་ཐམས་ཅད་རེ་རེ་ནས་ཐུག་འཕྲད་བཟོས་རྩོད་པ་བརྒྱབ་མྱོང་མེད་པ་མེད། ཡིན་ནའི་ལས་དངོས་གནས་ཏྲེ་བོ་སྐྱོར་དཔོན་ཟེར་ཏེ་དེ་འདྲའི་ངར་པ་ཅིག་དེ་སུ་ཡིན་ན་བསམ་ནས་ཨ་ནི་འདུག་བྱས་ནས་ཁོང་གིས་དོ་སྣང་བྱས་བསྡད་པ་ཡིན། སྔོན་མའི་ལོ་རྒྱུས་གཅིག་གི་ནང་ལོགས་ལ། ག་རེ་རེད་ཟེར་བ་ན་ལྷ་སའི་ཇོ་བོ་རིན་པོ་ཆེ་སྐུ་ཞབས་གཅིག་ལ་སྤྲུལ་ནས་རྩོད་པ་བརྒྱབ་ས་ལ་ཕེབས་པ་རེད་ཟེར་བ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དངོས་གནས་ཏྲེ་ཧོར་སྐྱོར་དཔོན་ཟེར་ཡ་དེ་དེ་འདྲ་བོ་གི་ཅིག་ག་རེ་ཟེར་ན། སྤྲུལ་པ་འདྲ་བོ་ཅིག་དེ་འདྲ་ཅིག་ཨ་ཡིན་ན་བསམ་པའི་ཁོང་ཚོར་སྣང་དེ་འདྲ་བྱུང་སོང་ཟེར་དགེ་འདུན་ཆོས་འཕེལ་དེ་འདྲ་གསུངས་ཤག་འོ་དེ་ནས་ཕྱི་ཉིན་ཞོགས་པ་ནས་ཨ་ནི། དགེ་འདུན་ཆོས་འཕེལ་ཁོང་གིས། དཔེ་ཆ་བ་ཚོ་ལ་སྐད་ཆ་ཅིག་དྲིས་པ་ཡིན། འོ་དེ་ག་རེ་ཟེར་ན་ཏྲེ་ཧོར་སྐྱོར་དཔོན་ཟེར་ཡ་དེ་རེད། དཔེ་ཆ་ལ་མཁས་པ་ཞེ་དྲག་རེད། ཨ་ནི་ས་ཆ་ག་རེ་ས་ལ་ཕེབས་འགྲོ་མཁན་ཅིག་རེད། སྔོན་མ་སེ་ར་ལ་ཕེབས་པ་རེད། ཨ་ནི་ཁ་སང་དགོང་མོ་ང་ཚོའི་འབྲས་སྤུངས་ལ་ཕེབས་པ་རེད། ང་རྒྱལ་རྩ་བ་ནས་ཡོད་མ་རེད། མཁས་པ་ཆེན་པོ་རེད། འོ་དེ་འདྲ་རེད། འོ་དེ་འདྲས་སོང་ད་དགེ་འདུན་ཆོས་འཕེལ་གྱིས་ཏྲེ་ཧོར་སྐྱོར་དཔོན་ཟེར་ཡ་དེ་བསྟོད་པ་ཞེ་དྲག་གནང་གི་འདུག་བ། ད་ཏྲེ་ཧོར་སྐྱོར་དཔོན་ཟེར་ཡ་དེ་རྗེས་སུ་མྱ་ངན་ལས་འདས། དེ་འདྲས་བྱུང་བ་ཡིན་རྒྱུ་རེད། ད་ཏྲེ་ཧོར་སྐྱོར་དཔོན་གྱི་གསུང་རྩོམ་དེ་ཚོ་དེང་སང་ཡོད་མེད་ཧ་གོ་མ་སོང་། ཏྲེ་ཧོར་སྐྱོར་དཔོན་ཟེར་ཡ་དེ་ད་དེང་སང་དེ་དུས་སྐབས་ཀྱི་གནས་ཚུལ་དེ་ག་འདྲ་རེད་ཤག་ཟེར་ན། ཏྲེ་ཧོར་སྐྱོར་དཔོན་ཟེར་ཡ་དེ་རྣམ་པ་དེ་དེ་འདྲས་ཅིག་ཡོད་པ་རེད། ངས་ཁྱེད་རྣམ་པ་ལ་ཏྲེ་ཧོར་སྐྱོར་དཔོན་གྱི་སྐུ་པར་ཅིག་འདི་རེད་ཤག་ཏྲེ་ཧོར་སྐྱོར་དཔོན་ཟེར་ཡ་དེ་དངོས་གནས་ཀྱི་ད་ཅིག་སྐུ་ཞབས་ཉམས་དོད་པོ་ཅིག་འདུག་ག་འདི་ཁོང་རང་གི་སྐུ་པར་རེད་ད། ད་དེ་ཏྲེ་ཧོར་སྐྱོར་དཔོན་རེད་དེ། ཚང་མས་ཅིག་གཟིགས། དེ་ཏྲེ་ཧོར་སྐྱོར་དཔོན་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་ཞལ་ཁ་བརྡ་ལབ་བསྡད་སའི་གི་ཨ་མདོ་བྱམས་པ་ཟེར་ཡ་དེ་འདི་ཡིན་པ་རེད། ཨ་མདོ་བྱམས་པ། ད་དེ་ཨ་མདོ་བྱམས་པ་ལོ་རྒན་པ་ཆགས་དུས་སྐབས་ལ། དུས་ཕྱིས་ཀྱི་པར་རེད་འདུག་བ། ཨ་མདོ་བྱམས་པ། ཨ་མདོ་བྱམས་པ་དགེ་འདུན་ཆོས་འཕེལ་གྱི་མདུན་ནས་རི་མོ་བྲིས་ཡ་བསླབས་ནས་ཨ་ནི་རི་མོ་བྲིས་ཡ་མཁས་པ་རེད་འདུག་བ། འདུག་སེ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚེ་བརྟན་གཡུ་སྒྲོན་ག་འདྲས་ཡོད་རེད་ཧ་གོ་འདུག་གས། ཚེ་བརྟན་གཡུ་སྒྲོན། ཚེ་བརྟན་གཡུ་སྒྲོན་འདི་རེད་ཤག་ཚེ་བརྟན་གཡུ་སྒྲོན། ཚེ་བརྟན་གཡུ་སྒྲོན་དགེ་འདུན་ཆོས་འཕེལ་གྱི་ད་སྐུ་ཚེ་སྨད་ཀྱི་བཟའ་ཟླ་ཆུང་མ་འདྲ་བོ་དངོས་གནས་ཆགས་འདུག་ག་ཚེ་བརྟན་གཡུ་སྒྲོན་2004ལོ་ལ་མྱ་ངན་ལས་འདས་པ་རེད། 2004ལོ་ལ། 2004ལོ་ལ་འདས་ཚར་བ་རེད་ཤག་ད་དགེ་འདུན་ཆོས་འཕེལ་བཙོན་ཁང་ནང་བཅུག་བསྡད་མཁན་གཙོ་བོ་དེ་འདི་རེད་འདུག་བ། ཀ་ཤོད་པ་ཟེར་ཡག་གི་མི་རྒན་དེ། བཀའ་བློན་ཀ་ཤོད་པ། དགེ་འདུན་ཆོས་འཕེལ་བཙོན་ཁང་ནང་བཙུགས་མཁན་གཙོ་བོ་དེ། དེ་ཡིན་པ་རེད་ཤག་དགེ་འདུན་ཆོས་འཕེལ་གྱི་སློབ་མ་ཉག་རོང་ཟླ་བ་བཟང་པོ་ཟེར་དེ་འདི་རེད། ཉག་རོང་ཟླ་བ་བཟང་པོ། མཁས་པ་ཆེན་པོ་རེད་ཟེར་གི་འདུག་བ། ཉག་རོང་ཟླ་བཟང་ཟེར་དེ། ཉག་རོང་ཟླ་བཟང་ཟེར་དེ། ཨ་ནི་དགེ་འདུན་ཆོས་འཕེལ་ལ་རོགས་པ་བརྒྱབ་བསྡད་མཁན་སོག་པོའི་དགེ་བཤེས་ཆོས་གྲགས་ཟེར་དེ། དགེ་འདུན་ཆོས་འཕེལ་གྱི་ད་ལྟ་བརྡ་དག་མེ་ལོང་། འོ་དེ་དཔེ་ཆ་བརྡ་སྤྲོད་ཀྱི་སྐོར་གྱི་དག་ཡིག་དགེ་བཤེས་ཆོས་གྲགས་ཀྱི་དག་ཡིག་ཟེར་དེང་སང་སྐད་གྲགས་འདུག་ག་འོ་དགེ་བཤེས་ཆོས་གྲགས་ཀྱི་དག་ཡིག་གྲོགས་པོ་གཅིག་གིས་ག་རེ་བྲིས་བཞག་འདུག་ཟེར་ན། 没事二哥能少点吗 ཟེར། ཁྱེད་རྣམ་པ་ཅ་ལག་མང་ཉུང་བྱེད་དགོས་དགོངས་མཁན་ཚོ་གིས་ང་ཚོ་ལ་འདི་བྱས་ན་ཡག་གི་འདུག་ག་ཨོ་ཡ་བཀའ་དྲིན་ཆེ། ཨོ་དེ་རེད། དགེ་བཤེས་ཆོས་གྲགས་ཟེར་དེ་དེ་རེད། དགེ་འདུན་ཆོས་འཕེལ་གྱི། དགེ་འདུན་ཆོས་འཕེལ་གྱི་སློབ་མ། ཧོར་ཁང་བསོད་ནམས་དཔལ་འབར་ཟེར་དེ་ད་ཁོང་བཀའ་དྲིན་ཆེན་པོ་ཅན་དེ་མི་དེ་འདི་རེད། ད་དགེ་འདུན་ཆོས་འཕེལ་ལ་སྔ་ཕྱི་བར་གསུམ་དུ་ཡང་རྒྱབ་སྐྱོར་གནང་། ཕྱིས་སུ་ཆབ་མདོ་ས་ཁུལ་གྱི་འགོ་ཁྲིད་བྱས་རྗེས། ཨོ་དེ་འདྲས་བྱས་འདུག་བ། ཧོར་ཁང་བསོད་ནམས་དཔལ་འབར་ཟེར་དེ་འདི་ཡིན་པ་རེད། ཧོར་ཁང་བསོད་ནམས་དཔལ་འབར། 这个尊重的我也有，这个尊重的我也有 ཟེར་ན། གྲོགས་པོ་ལགས་ཁྱེད་རང་གིས་གསུང་ཡ་དེ་ག་རེ་གསུང་གི་ཡོད་ན། བཀའ་བློན་ཟུར་ཁང་པ་ཟེར་ཡ་དེ་དགེ་འདུན་ཆོས་འཕེལ་ལ་ཡ་རྒྱབ་སྐྱོར་བཟོ་བསྡད་མཁན་གྱི་ཡང་བཀའ་བློན་གཅིག་རེད་འདུག་བ། དགེ་འདུན་ཆོས་འཕེལ་གྱི་སློབ་མ་རེད་འདུག་བ། 听说过 ཟེར། འོ་འདུག་སེ་རེད། ད་ལྷན་རྒྱས་རྣམ་པ་དགེ་འདུན་ཆོས་འཕེལ་དང་འབྲེལ་བ་ཡོད་པའི་གི་མི་སྣ། ཁ་སང་ང་ཚོས་སྔོན་ནས་མ་བཏོན་པ་དེ་ཚོ་དེ་ཚོ་རེད་ད། དེ་ཚོ་དེ་ཚོ་རེད་ཤག་ཨོ་ཡ། དེ་ནས་དགེ་འདུན་ཆོས་འཕེལ་གྱི་སློབ་མ་གོ་འཇོ་བ་བླ་ཆུང་ཤེས་རབ་རྒྱ་མཚོ་ཟེར་དེ་དེ་ཡིན་པ་རེད། གོ་འཇོ་བླ་ཆུང་ཤེས་རབ་རྒྱ་མཚོ། འོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་རྣམ་པ་ལྷན་རྒྱས་ཚོ། ད་དེ་འདྲ་རེད་ཤག་ད་དེ་འདྲའི་སོང་ཤག་དགེ་འདུན་ཆོས་འཕེལ་གྱི། བཤད་སྒྲ་བློན་ཆེན་ཟེར་ཡ་ཅིག་དེ་དུས་བློན་ཆེན་ཅིག་ཡོད་ས་རེད། དེ་བོད་ཀྱི་སྲིད་བློན་ནང་ནས་ཡོན་ཏན་རིག་གནས་ལ་མཐོ་ཤོས། ཆབ་སྲིད་ལ་ཡ་ཅིག་མཁས་པ་ཡིན་བསྡད་མཁན་གྱི་དེ་འདྲས་ཀྱི་ག་རེ་ཟེར་ན། སྐུ་དྲག་ཅིག་རེད། ཉི་མ་གཅིག་ལ་ཡ་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་བྱམས་པ་ལ་ག་རེ་གསུངས་འདུག་ཟེར་ན། བཤད་སྒྲ་བློན་ཆེན་ཆབ་སྲིད་ལ་མཁས་པ་རེད་ཟེར་གྱི་འདུག་དེ་ངས་བལྟས་ན་ཁོ་རྨོངས་པ་དང་ལྐུགས་པ་མཐར་ཐུག་པ་ར། ལྐུགས་པ་ལྐུགས་ནག་ཅིག་རེད་ཤག་རེད་བ། ཨ་མདོ་བྱམས་པས་ག་རེ་བྱས་ནས་བྲིས་དུས་ག་ལ། བཤད་སྒྲ་བློན་ཆེན་གྱིས་དངོས་གནས་ང་ཚོ་བོད་ལ་ཞབས་འདྲེན་ཞུས་འདུག་ཨ་ཟེར་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་ལབ་ཤག་ཨ་ནི་ག་རེ་བྱས་པ་རེད་ཟེར་ན། ལོ་གཅིག་ལ་བཤད་སྒྲ་བློན་ཆེན་དབྱིན་ཇི་གི་ཤོག་ལབ་རྗེས་བཤད་སྒྲ་བློན་ཆེན་ཕར་ཕྱིན་ནས་མོན་ལ་ཕྱིན་ནས། མོན་ནས་དབྱིན་ཇི་བ་དང་ཐུག་ནས། ཨ་ནི་བོད་དང་ཨ་ནི་སྐབས་དེ་དུས་བོད་དང་དབྱིན་ཇིའི་བར་ལ་ཡ་ཚོང་ལས་ཀྱི་འབྲེལ་བ་བཙུགས་ཀྱི་ཡིན། གྲོས་བསྡུར་གྱི་བཟོ་དུས། ཨ་ནི་བཤད་སྒྲ་བློན་ཆེན་བོད་ཀྱི་མཐའ་མཚམས་ལ་སླེབས་དུས་སྐབས་ལ། དབྱིན་ཇི་བ་ཚོ་གིས་བཤད་སྒྲ་བློན་ཆེན་ལ་མེ་མདའ་ཁ་ཤས་ཅིག་སྤྲད་དེ། ཁྱེད་རང་ལ་མེ་མདའ་ཁ་ཤས་ཅིག་ད་བཙོང་ཡག་ཡིན་ཟེར་བ། ལེགས་སྐྱེས་འདྲ་བ་ཡིན་ཟེར། ལེགས་སྐྱེས་འདྲ་བ་ཅིག་སྤྲད། དེ་འདྲས་བྱས་དུས། དཔེ་བཤད་སྒྲ་བློན་ཆེན་མེ་མདའ་ལ་དགའ་དྲགས་ཀྱིས་མེ་མདའ་དེ་ཚོ་ཚུར་བླངས་བྱས་རེད་བ། ཁོ་གིས་ཨ་ནི་བོད་ཀྱི་ས་མཚམས་ལ་དོ་སྣང་མ་བྱས་པའི་ས་ཆ་དུམ་བུ་གཅིག་དབྱིན་ཇི་ལ་ཕར་སྤྲད་བཞག་རེད། ཨོ། ས་ཆ་དུམ་བུ་གཅིག་ག་རེ་ཟེར་ན་དབྱིན་ཇི་ལ་ཕར་སྤྲད་ཡ་བྱས་མེ་མདའ་དེ་ཚུར་ཁྱེར་བྱས་ཡོང་པ་རེད། མེ་མདའ་དང་ས་བརྗེས་བཞག་པ་རེད། ཨོ་ད་དེ་འདྲས་ཅིག་ག་རེ་ཟེར་ན་དཔེ་ལྐུགས་པ་ལྐུགས་ནག་རེད། བོད་པ་ལ་ཞབས་འདྲེན་ཞུ་མཁན་རང་རེད། ཨོ་དེ་གསུངས་འདུག་བ་དགེ་འདུན་ཆོས་འཕེལ་གྱིས། བཤད་སྒྲ་བློན་ཆེན་ཟེར་ཡ་དེ་དེ་དུས་སྐབས་ལ་ཡ་ད། སྡེ་པ་གཞུང་གི་སྐུ་དྲག་ཚོའི་ནང་ལོགས་ནས་ཏོག་ཙམ་རིག་གནས་པ་ཡིན་ཟེར་ཡ་འདྲ་བོ་ཅིག་བཤད་གི་ཡོད་རེད་ས། དབྱིན་ཇི་གིས་ག་རེ་ཟེར་ན་བཤད་སྒྲ་བློན་ཆེན་ས་ཁྲ་ལྟ་ཤེས་གི་ཡོད་མ་རེད། ས་ཁྲ། ས་ཁྲ་ལྟ་ཤེས་གི་མེད་པ་ཡིན་ཙང་། ཨ་ནི། ད་དབྱིན་ཇི་བ་ཚོས་གི་མོན་རྟ་དབང་ཟེར་དེང་སང་འདུག་བ། མོན་པ་ས་ཆ། ད་འདི་འདུག་ཟེར་རི་མོ་བྲིས་རྗེས། འདི་ང་ཚོ་བྱས་འགྲོ་གི་ཡིན་ད་ཟེར་བྱས་རྗེས། ད་འདི་ས་ཆ་ཆུང་ཆུང་ཞིག་མ་གཏོགས་མི་འདུག་བ་ཟེར། དེ་ང་ཚོ་འཁྱེར་འགྲོ་གི་ཡིན་ད་ཟེར། ཁྱེད་རང་ཚོ་ཕན་ཐོགས་ག་གི་ཡོད་མ་རེད། ཨ་ནི་ང་ཚོ་བཙོང་རོགས་གྱིས་ཨ་ཟེར་བྱས། ཨ་ནི་ཁྱེད་རང་ལ་ཡང་མེ་མདའ་ཅིག་ཕུལ་བྱས། མེ་མདའ་ཁ་ཤས་ཅིག་མེ་མདའ་རིང་ཐུང་ཁ་ཤས་ཅིག་ལེགས་སྐྱེས་ཕུལ་བྱས། ད་ཁོ་མེ་མདའ་གིས་མགུ་སོང་བ་ཡིན་པ་རེད་བ། ཨོ་ཡ་འདུག་ཟེར་བྱས། ད་ས་ཁྲའི་ངོས་ནས་ས་ཆ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དེ་འདྲས་ཅིག་རེད། ད་ཆུང་ཆུང་ཞིག་མ་གཏོགས་མི་འདུག་བ་ཟེར་ཏེ། ད་བཤད་སྒྲ་བློན་ཆེན་གྱིས་ཆགས་བྱས་བྱས། ད་མོན་རྟ་དབང་ཟེར་དེ་རྒྱ་ཆེན་པོ་ཅིག་རེད་འདུག་བ། དེང་སང་ལབ་པ་ཡིན་ན་ལུང་པ་ཅིག་རེད་བ། ཨོ་འདུག་ཟེར་བྱས། ཨ་ནི་འདི་དབྱིན་ཇི་ལ་སྤྲད་ཀྱི་ཡིན་ཟེར་ཁས་བླངས་པ་ཡིན་པ་རེད། ཁོ་རྫིག་རྫིག་ཞེ་པོ་ཅིག་ཡ་འགྲིག་གི་རེད་འགྲིག་གི་རེད་སྐྱོན་ཡོད་མ་རེད་ཟེར་བྱས་བྱས་པ་རེད་ས། ཨོ། དེ་འདྲ་རེད། ས་ཆ་ལྟ་ས་ཁྲ་ལ་ལྟ་མི་ཤེས་མཁན་མི་གཅིག་ག་ནི། དབྱིན་ཇི་དང་ག་རེ་བྱས་ཀྱི་ཚོང་ལས་ཀྱི་གྲོས་བསྡུར་བྱེད་དགོས་ཀྱི་རེད། ཞབས་འདྲེན་རང་རེད་ད་ཟེར་དགེ་འདུན་ཆོས་འཕེལ་གྱིས། ངས་བལྟས་པ་ཡིན་ན་ཁོ་སྨྱོན་པ་སྨྱོན་ནག་ཅིག་རེད། གླེན་པ་གླེན་ནག་ཅིག་རེད་ཤག་མ་གཞི་ནས་བོད་ཀྱི་སྡེ་པ་གཞུང་གི་ནང་ལོགས་ལ་དཔེ་གླེན་པ་དང་ལྐུགས་པ་རང་རེད་ཤག་ལྐུགས་པ་དང་གླེན་པ་རྐྱང་རྐྱང་རེད་ཤག་དགེ་འདུན་ཆོས་འཕེལ་སྐྱོན་བརྗོད་ཞེ་དྲག་བྱས་ཤག་འོང་དགེ་འདུན་ཆོས་འཕེལ་ཨ་མདོ་བྱམས་པ་ལ། ད་ང་ཚོ་འདུག་སེ་བསྡད་ཐུབ་ཡ་ཡོད་མ་རེད། བསྡད་ཐུབ་ཀྱི་མ་རེད། ད་དེང་སང་ག་རེ་ཟེར་ན། ང་རང་ཚོའི་ལུང་པ་འདི། ལྷན་རྒྱས་རྣམ་པ་འདི་དགེ་འདུན་ཆོས་འཕེལ་གསུང་ཡ་དེ་གཟིགས་ཉན་ཨ། དེང་སང་ང་རང་ཚོའི་ལུང་པ་འདི་ཅོག་ཙེ་གྲུ་བཞི་མ་གཅིག་གི་སྒང་ལ་བཞག་ཡོད་པའི་ཁ་ལག་དང་གཅིག་པ་རེད། ཅོག་ཙེ་གྲུ་བཞི་མ་གཅིག་གི་སྐོར་ལ། ཕྱོགས་བཞི་ནས་ཡ་ཟ་ཐུར་བཟུང་ཡོང་མཁན་གྱི་མི་བཞི་གིས་འདུག་སེ་བྱས་བལྟས་བསྡད་ཡོད་རེད། ད་ངས་ཟ་ཁོས་ཟ་བསམ་གྱི་ཅོག་ཙེ་གྲུ་བཞི་མ་གི་ཁ་ལག་དེ། དེའི་ནང་ལོགས་ནས་ཁོང་གིས་བལྟས་པ་ཡིན་ན། ང་རང་ཚོའི་གི་ཨ་ཞང་། ཞང་ཚང་ཨ་ཞང་། ཨ་ཞང་གི་ཨ་ཞང་ཚང་གི་དང་པོ་འདུག་སེ་བྱས་ཡ་རེད་ཟེར་ད། ཨོ་ཡ། ད་དུང་ཁོང་གིས་ལབ་བྱས་ད་དེ་དུས། སྲིད་འཛིན་དང་དེ་ཚོ་ཡོད་རེད་པ། དེ་ཚོ་ཅིག་གོན་པ་ཐབས་སྐྱོ་བོ་འདྲ་བོ་གོན་བསྡད་མཁན། ཉམ་ཆུང་ཆུང་གི་དེ་འདྲའི་རྣམ་པ་བསྟན་བསྡད་མཁན། ཨ་ནི་ག་རེ་ཟེར་མི་ཐབས་མཁས་པོ་མི་སྤྱང་གྲུང་ཆེན་པོ་ཅིག་དེ་འདྲའི་རྐྱང་རྐྱང་ཡོད་རེད་ད་ཟེར་གཞན་པ་ལ། ད་དེ་ཚོ་ཏག་ཏག་བཟོ་གི་རེད། གསུངས་འདུག་བ་དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་གནས་ཚུལ་ཞེ་དྲག་ཤེས་འདུག་དེ་དུས་སྐབས་ལ། ད་དེ་དུས་ང་ཚོའི་ནང་ལ་ནི་ཅིག་སྤུ་གུ་ཆུང་ཆུང་འདྲ་བོ་ཞིག་མ་གཏོགས་ག་གི་ཡོད་མ་རེད། སྤུ་གུ་ཆུང་ཆུང་དེ་ཚོ་ནི་དཔེ་ར་བ་མང་པོ་ཅིག་ནང་ལོགས་བཅུག་བཞག་པ་འདྲ་བོ་ཞིག་མ་གཏོགས་ག་གི་ཤེས་ཀྱི་ཡོད་མ་རེད། སྐུ་དྲག་ཆེན་པོ་དེ་ཚོ་ནི་ཕྱི་ལོགས་ནས་བསྡད་ཡོད། ཁོ་ཚོས་ག་གི་ཤེས་ཀྱི་ཡོད་མ་རེད། ཡོན་ཏན་ཅན་ནི་ཡོད་མ་རེད། ཆབ་སྲིད་ཀྱི་འགྲོ་སྟངས་ནི་ཤེས་ཀྱི་མ་རེད། ཨོ་དེ་འདྲ་རེད། ད་སྐུ་དྲག་གི་ལས་ཀ་བྱེད་སྟངས་དང་གཡོ་སྒྱུ་བྱེད་ཡ་དེ་དེ་ཚོ་ནི། དེ་ཚོ་ལ་དོགས་པ་ཟ་ནས་བསྡད་བསྡད་མཁན་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། ད་ང་ཚོ་འདུག་སེ་བསྒྱུར་བཅོས་བཏང་ཐུབ་ཀྱི་མ་རེད། བསྒྱུར་བཅོས་བཏང་ཐུབ་ན་བསྒྱུར་བཅོས་བཏང་དགོས་ཀྱི་འདུག་མ་གཏོགས་ཡོང་ས་མ་རེད། ད་བསྒྱུར་བཅོས་ནི་གཏོང་ཐུབ་ཀྱི་མ་རེད། ད་ང་ཚོ་འདུག་སེ་བསྡད་ན་ལོ་བཞི་དང་ལྔ་མ་གཏོགས་རེ་བ་ཡོད་མ་རེད། ཏག་ཏག་རེད། ད་ལོ་བཞི་དང་ལྔ། དགེ་འདུན་ཆོས་འཕེལ་གྱིས་གསུངས་པ་དེ་དེ་ལྷན་རྒྱས་རྣམ་པ་ཚོ། རི་མོ་ཅིག་སྐུ་ཞབས་དུང་དཀར་མཁྱེན་རབ་ལགས་ཀྱིས། རྩོམ་པ་པོ་དུང་དཀར་མཁྱེན་རབ་ལགས་ཀྱིས་རི་མོ་ཅིག་བྲིས་འདུག་ག་དགེ་འདུན་ཆོས་འཕེལ་གྱིས་གསུངས་པ་དེ་དེ་རེད། མི་ཞིག་གིས་ཁ་ལག་ཟ་གི་འདུག་ག་དེ། ཅོག་ཙེ་སྒང་དེ་ང་ཚོ་ཡིན་པ་རེད། ང་ཚོ། ཁ་ལག་ཟ་མཁན་མི་ཞིག་འདུག་ག་དེའི་ནང་ལོགས་ནས་ཨ་ཞང་ཚང་གི་ཨ་ནི། ཟ་ཐུར། ཁྱེར་བསྡད་ཡ་ཅིག་རེད་འདུག་ག་ཨ་ཞང་དང་གཅིག་ཨ་ཁུ་དང་གཉིས། ཨ་ནེ་དང་གསུམ། ཨ་ཞང་དང་ཨ་ཁུ་དང་། ཨོ་ཨ་ནེ་དང་། དེ་གའི་མཉམ་དུ་ལ་ཡོང་རྗེས་ད་ཁོང་ཚོས་ཀྱིས། ངས་ཟ་ཁོས་ཟ་ལབ་རྗེས། ཨ་ནི་ང་ཚོ་སྐྱིད་པོ་བྱས་ཀྱི་བསྡད་ཡོད་རེད་བ། ནགས་ཀྱི་དཀྱིལ་ན་སྤྲེའུ་སྐྱིད་སྙམ་སྟེ་ནགས་མཐའ་མེས་བསྐོར་རོ་དིང་རི་བ་གསུངས་པ་ནང་བཞིན། ཨོ། ང་ཚོ་ཞེ་པོ་ཅིག་ཡིན་ཟེར་ལབ་དགོས་རེད། ད་དེ་དུས་ག་ལ་ད་དཔེ་ཞེ་པོ་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཨ་ནི་དཔེ་མི་སུ་གཅིག་གིས་ཡང་ལག་པ་འཆང་མི་ཕོད་མཁན། ད་ཞེ་པོ་ཅིག་ཡིན་ཟེར་ནས་ད། དེ་སྐུ་དྲག་དེ་ཚོ་ཅིག་ཞེ་པོ་ཅིག་ང་རྒྱལ་དེ་འདྲ་ཡོད་ས་རེད། དེ་འདྲ་ཤེས་ཀྱི་རེད་ས། དེ་འདྲ་བྱས་ནས་བསྡད་པ་ཡིན་པ་རེད། དེ་འདྲ་བྱས་ནས་བསྡད་དེ་དུས་ཡིན་ཙང་ཨ་ནི་དགེ་འདུན་ཆོས་འཕེལ་གྱིས་གནས་ཚུལ་ཞེ་དྲག་གསལ་པོ་བྱས་ཀྱི་གོ་འདུག་ག་ཡང་ལྷན་རྒྱས་རྣམ་པ་ཚོ་ད་བཀའ་དྲིན་ཆེ། ད་དོ་དགོང་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཞུ་མཚམས་ད་ག་བཞག་ཨ་ནི་ཁྱེད་རྣམ་པ་ཚོ། གསན་པ་ཐུགས་རྗེ་གནང་།